ཡེ་ནས་ངའི་ཁྲིམས་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། རྣམ་པ་ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our ཁུ་སྟང་མི་channel། རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་བརྗོད་གཞི་ག་རེ་སྐོར་ལ་ཡིན་པ་དེ་རྣམ་པ་ཚོ་ལ་ཡ་མ་ཞུ་སྔོན་ལ་ཡ། ཐོག་མར་ད་ལྟ་ང་རང་གི་དུས་རྒྱུན་དུ་བརྙན་ཐུང་ལྟ་བསྡད་མཁན་དང་ཨ་ནི་ངེད་ཀྱི་བརྙན་ཐུང་དེ་ལ་ཡ་དགའ་རྟགས་དང་ཨ་ནི་མཆན་སྐྱོན་མཁན་དང་ཨ་ནི་དེ་མ་ཡིན་པའི་གི་ཡང་ཅིག་གི་ཚོགས་ཞུགས་མ་གནང་མཁན་བརྙན་ཐུང་ལྟ་བསྡད་མཁན་དང་ཚང་མ་ལོག་ལ་ཡ་ཐོག་མར་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཅིག་ཡིན། འདི་ག་རེ་ཡིན་ལབ་པ་ཡིན་ན། ད་རྣམ་པ་ཚོ་མཁྱེན་གསལ་རེད། ཁ་སང་ཉེ་ཆར་ངེད་ཀྱི་ད་ལྟ་པཱ་ལགས་ཨ་མ་ལགས་འདུག་སུ་རྒྱ་གར་ནས་ཡ་འདུག་སུ་ཨ་ནི་སུད་སི་ལ་ཡ་འདུག་སུ་གུང་སེང་ཕེབས་ཡོད་རེད། འདི་གི་བརྙན་ཐུང་ཅིག་ངས་འདུག་སུ་ཕ་གིར་ང་རང་གི་དེ་channel ནང་ལ་འདུག་སུ་མར་བདའ་ཡིན། དེའི་སྐབས་ལ་ཡ་རྣམ་པ་ཚོ་མང་པོ་ཅིག་གིས་ཨ་ནི་ཅིག་གི་དགའ་རྟགས་སྐྱོན་ཡ་ཡིན་ན་རེད། ཨ་ནི་མཆན་སྐྱོན་ཡ་ཡིན་ན་རེད། མཆན་དེ་ཚོ་དངོས་གནས་ཧང་སང་ཡ་དཔེ་སེམས་ལ་ཅིག་གི་བ་པོ་ཞེ་པོ་དེ་འདྲས་ཁ་ཤས་བཀོད་ཤག་རེད་བ། ཁོ་རང་ཚོ་ཚང་མ་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་མ་འོངས་པ་མུ་མཐུད་ནས་ཨ་ནི་ཅིག་གི་རྒྱབ་སྐྱོར་མཚོན་བྱེད་དུ་དེ་འདྲས་རང་ཨ་ནི་འདུག་སོ་ཀུན་བཟང་ནང་མི་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། འདི་གཅིག་ཞུ་དགོས་བསམ་སོང་། ཨ་ནི་གཉིས་པ་དེ་ལ་ཡ་ད་ལྟ་སྐབས་དེ་དུས་ཙམ་པ་ལ་ཡ་ང་རང་གི་བཟའ་ཟླ་གི་ད་ལྟ་ཨ་ནི་གྲོགས་མོ་ཁོ་རང་ཚོ་མང་པོ་ཅིག་གིས་ཨ་ནི་ཅིག་གི་མོ་རང་ལ་ཡ་ཁ་པར་སླེབས་བྱས་ནས་ཨ་ནི་ཁོ་རང་ཚོ་ཅིག་གི་དངོས་གནས་ཅིག་ཕ་མ་འདུག་ངེད་ཀྱི་ཕ་མ་འདུག་ནང་ལ་ཡ་ཐུག་ག་ཡོང་གི་ཡིན་ལབ་ནས་ཁོ་རང་ཚོ་གིས་ཨ་ནི་ཁ་པར་བརྒྱུད་ནས་དུས་ཚོད་བཟོས་བྱས་ནས་ཨ་ནི་འདུག་ནང་ལ་སླེབས་བྱས་ནས་ཨ་ནི་དེ་ཕ་མ་ཐུག་ཡས་དང་ཨ་ནི་ཅིག་སོ་སོ་ངོས་ནས་ལག་རྟགས་སྤྲད་ཡས་དང་དེ་འདྲས་ཀྱི་ཨ་ནི་ཧང་སང་ཡས་མོ་རང་གི་ད་གྲོགས་མོ་མང་པོ་ཅིག་འདུག་སླེབས་བྱས་ནས་ཨ་ནི་པཱ་ལགས་ཨ་མ་ལགས་ལ་ཡ་འདུག་ཐུག་ག་སླེབས་ཤག་ཁོ་རང་ཚོ་ཚང་མ་ལ་ད་རེས་ང་རང་བརྙན་ཐུང་འདི་བརྒྱུད་ལམ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ང་རང་གི་བཟའ་ཟླ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་སྐབས་དེ་དུས་ང་རང་ལས་ཀ་ཁེལ་རེད། ལས་ཀ་ཕྱི་པོ་ཡིན་དུས་ཙམ་པ་ལ་ང་རང་གིས་འདུག་གོ་སྒྲིག་བྱེད་ཐུབ་མ་སོང་། ཨ་ནི་འདི་ཚོ་ཆ་ཚང་འདྲ་བོ་ཅིག་མོ་རང་གིས་འགན་འཁྱེར་བྱས་ནས་ཨ་ནི་ཁོ་རང་ཚོ་གྲོགས་མོ་ཚང་མ་ལ་ཡ་འདུག་ནང་ལ་ཡ་ཨ་ནི་ཅིག་གི་དུས་ཚོད་བཟོ་ཡས་དང་ཨ་ནི་དེ་མ་ཡིན་པའི་གི་ཡང་དེའི་ཉི་མ་གཉིས་པ་དེ་ལ་ཡང་ཁོ་རང་ཚོ་ཡང་སྐད་ཆ་བཤད་བྱས་ནས་ཨ་ནི་ཁ་ལག་དེ་ཚོ་བཟོས་བྱས་ནས་ཨ་ནི་པཱ་ལགས་ལ་ཡ་ཨ་ནི་ཁོ་རང་ཚོ་མཉམ་དུ་ལ་ཡ་སྤུ་གུ་མཉམ་དུ་ལ་ཁ་ལག་དེ་ཚོ་ཟ་བྱས་ནས་པཱ་ལགས་ཨ་མ་ལགས་དུས་ཚོད་དཔེ་སྐྱིད་པོ་མཉམ་དུ་འདུག་ཁོ་རང་ཚོ་གིས་བཏང་ཤག་ཨ་ནི་ཁོ་རང་གཉིས་དཔེ་དགའ་བོ་བྱུང་ཤག་ཨ་ནི་སོང་ཙང་ད་ལན་ཨ་ནི་ང་རང་གི་བརྙན་ཐུང་འདི་བརྒྱུད་ལམ་ནས་ང་རང་བཟའ་ཟླ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ང་ཚོ་གི་ད་ག་དུས་ཡིན་ན་ཡང་ཅིག་གི་སོ་སོ་བཟའ་ཚང་ཡིན་ལབ་དུས་ཙམ་པ་ལ་ཨ་ནི་ཅིག་གི་ཡིན་ཤག་ཤག་དང་དེ་འདྲའི་མིན་པ་བྱས། ཡང་ཕར་ཕྱོགས་ངོས་ཀྱི་བཟང་པོ་ལ་བཟང་ལན་སློག་ཡས་དེ་ང་རང་ངོས་ནས་གལ་ཆེན་པོ་མཐོང་གི་འདུག་སོང་ཙང་ད་ད་ལན་བརྙན་ཐུང་འདི་བརྒྱུད་ལམ་ནས་ཨ་ནི་མོ་རང་ལ་དམིགས་བསལ་གྱི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། གསུམ་པ་དེ་ག་རེ་ཡིན་ལབ་པ་ཡིན་ན་ད་ད་ལན་གྱི་བརྙན་ཐུང་འདི་རྣམ་པ་ཚོ་ལ་ག་རེ་ཡིན་ལབ་པ་ཡིན་ན་ད་སྐབས་དེ་དུས་ཁོ་རང་ཚོ་འདུག་ཐུག་ག་སླེབས་རྒྱུ་དང་ཨ་ནི་དེ་མ་ཡིན་པའི་ཁོ་རང་ཚོ་གི་འདི་ཕ་གི་ལ་ཡ་པཱ་ལགས་ལ་ཡ་ཁོ་རང་ཚོ་འཛོམས་བྱས་ནས་ཨ་ནི་ཁ་ལག་མཉམ་དུ་ཟས་བྱས་ནས་ཨ་ནི་དུས་ཚོད་སྐྱིད་པོ་ཞེ་པོ་ཅིག་ཁོ་རང་ཚོ་གིས་བཏང་ཡོད་རེད། ཨ་ནི་དགོང་དག་ཕྱི་པོ་བར་དུ་ཁོ་རང་ཚོ་གིས་ད་ཁ་ལག་ཟས་གཞས་བཏང་དེ་འདྲས་བྱས་ནས་བརྙན་ཐུང་དཔེ་ཡག་པོ་དེ་འདྲས་ལེན་ཡོད་རེད། ཨ་ནི་འདི་ཚོ་ཆ་ཚང་འདྲ་བོ་ཅིག་ངེད་ཀྱིས་ཨ་ནི་ད་ལན་ཨ་ནི་དྲན་རྟེན་གྱི་ཚུལ་དུ་ང་རང་གི་བརྙན་ཐུང་ནང་འདུག་མར་རྣམ་པ་ཚོ་ལ་ཕུལ་ཡས་ཡིན། ཨ་ནི་དེ་མ་ཡིན་པའི་གི་ཡང་པཱ་ལགས་ཨ་མ་ལགས་ཁྲིད་བྱས་ནས་ང་རང་འདུག་ཕྱི་ལོགས་དེ་བ་ལ་སུད་སི་ཁོ་རང་གི་ས་གནས་ལ་ཡ་ད་ལྟ་ས་གནས་ཁག་ལ་ཡ་འདུག་ང་རང་ཚོ་འཁྱམ་ག་འགྲོ་རྒྱུ་གི་དེ་འདྲའི་བརྙན་ཐུང་དེ་འདྲའི་ཡང་པིག་པིག་དེ་འདྲ་ཡོད། དེ་ཚོ་ཡི་ཆ་ཚང་འདྲ་བོ་ཅིག་རྣམ་པ་ཚོ་ལ་མཐུད་བྱས་ནས་ཨ་ནི་ད་ལན་གྱི་བརྙན་ཐུང་འདི་བརྒྱུད་ལམ་ནས་རྣམ་པ་ཚོ་ལ་ཕུལ་ཡས་ཡིན། སོང་ཙང་རྣམ་པ་ཚོ་མགོ་ནས་གཞུག་བར་དུ་གཟིགས་རོགས་གནང་། རྣམ་པ་ཚོ་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། གལ་སྲིད་རྣམ་པ་ཚོ་ཡང་སྤྲོ་བོ་བྱུང་བ་ཡིན་ན་ཨ་ནི་ངེས་པར་དུ་ཨ་ནི་དགའ་རྟགས་གནང་ཡས་དང་ཚོགས་ཞུགས་གནང་ཡས་དང་ཨ་ནི་མཆན་སྐྱོན་ཡས་དེ་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ད་མང་པོ་ཞུ་མི་དགོས་པ་བྱས། རྣམ་པ་ཚང་མ་བརྙན་ཐུང་དེ་མགོ་ནས་གཞུག་བར་དུ་གཟིགས་རོགས་གནང་། རྣམ་པ་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ་གནང་། རྡོ་རྗེ་ནོར་འཛོམས་རེད་ད། Wow! Wow, ལོ་སེ་bravo! དེ་ལོ་སེ་ཤེས་པའི་ཡག་པོ་འཁྲབ་ཀྱི་འདུག་དེ། དེ་རྨོ་མོ་གི་ཨ་མ་bravo! ལ་ཅི་ནང་ན། གོང་མ་ལ་ཅི། དེ་ཨ་མ་ལགས། ལག་པ་གཉིས་བྱས། སྒྲོན་གསལ་མཐོང་ས་དེ། སྒྲོན་གསལ་ཆེན་པོ་ཆགས་ད་དེ། དེ་འདྲ་ཞིག་ད་དེ། The next morning. ཨ་མ་སྐྱིད་མདོག་ཞུ་བསྡད་ཤག་ཁྱེད་ཚོ། རྒྱབ་ལོགས་ལ་སི་པི་ཤི་ལེ་ཤི་བུ་དེ། པ་ལགས། ནང་མི་དང་དཀོན་མཆོག་སི། ད་ང་ཚོ་ལ་བིང་བཟོས་བསྡད་ཡོད་རེད། ལ་བིང་ཅ་ན། གནམ་གཤིས་དེ་ཁྱད་མཚར་ཞེ་པོ་ཞིག་འདུག་ར། དེ་རིང་ད་གནམ་གཤིས་ཚ་བོ། སྒོག་ཆུ་བོ་ཊལ་དེ། མ་རེད་ད་སེ། ད་འདི་ལ། སེལ་ཊན། ཁྱོད་ཚོ་ལ་བིང་ཟ་གི། ལ་བིང་ཞིམ་པོ་དེ་སེལ་ཊན། ཧལ་བ་དེ་ཧལ་བ་ཚེ་ཚེ་རི་ད་མ་ཤི་དེ་ཅི་ཀན་ཨམ་ལ་སེལ་ཊན། ཊ་རའི་ཅིག་བྱེད་མ་རེད་ག་འདི་ག་ད། དཀོན་མཆོག་ལ་ཕུལ་མ་རེད། ད་ཉེ་བོ་གནང་དགོས་ལྷན་རྒྱས་ཚོ། ཞལ་ལག་ག་འདྲ་འདུག་ཞལ་ལག་ཉེ་བོ་བྱུང་གི་དེ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོད་ན། དཀའ་ངལ་སྡུག་བསྔལ་ཚང་མ་སེམས་ཁྲལ་བྱས་ནས་ཁྱེར་ཡོང་ཡ་མེད། མི་ལུས་འདི་ནས་ཡང་བསྐྱར་མེད། ཤི་ན་ཁྱེར་རྒྱུ་གང་ཡང་མེད་སོ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། A few minutes later. བཀྲ་ཤིས་ཡིན་ད། བཀྲ་ཤིས་ཡིན་ད། འདི་ལ་ཁོ་མར་ད། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ནང་ར་ལས་ཀ་གྲོལ་ནས་དེ་སླེབས་ཚར་ཟིན། ཁྱིམ་གྱི་པགས་ལ་རོ། ད་དེ་རིང་ང་ཚོ་པཱ་ལགས་ཨ་མ་ལགས་ཁོང་ཚོ་གི་དེ་ངོ་ཤེས་པ་མཉམ་པོ་ཁ་ལག་བཟོས་དུས་ཚོད་བཟོས་འདུག་བ། སོང་ཙང་ད་རྣམ་པ་ཚོ་ད་རེས་ཁོང་ཚོ་སུ་སུ་སླེབས་ཡོད་དེ་སྟོན་བྱེད་དགོ། རྣམ་པ་གཟིགས་གཟིགས་གནང་རོགས། ད་དེ་ཁོ་ཚོ་སྐྱིད་པོ་དཔེ་བསྡད་ཀྱི་རེད། བཀྲ་ཤིས་བདེ་ལེགས། པཱ་ལགས་དེ་དེ་ཨ་མ་དེ། The next morning. A few minutes later. རྣམ་པ་ཚང་མ་ལོ་ལྷན་རྒྱས་བཅས་པར་བཀྲ་ཤིས་བདེ་ལེགས། Welcome back to our Khush Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་ང་ཚོ་ས་གནས་སྦ་སལ་གྱི་ད་ལྟ་ང་ཚོ་ལ་གུ་ན་ཆུ་རྒྱས་ས་ཅིག་ཡོད་རེད། དེ་ལ་ཡ་ཆུ་ཚ་པོ་དེ་ཚོ་དཔེ་ཡག་པོ་ཡོད་རེད། ཨ་ནི་པཱ་ལགས་ཀྱིས་ད་ལྟ་ཆུ་ཚ་པོ་དེ་ཚོ་ཏོག་ཙམ་རྒྱས་བྱས་ནས་ཡང་རྐང་པ་དེ་ཚོ་ལ་དཔེ་ཕན་པོ་ཡོད་རེད། སོང་ཙང་ཨ་ནི་ང་ཚོ་ད་རེས་དེར་སླེབས་ཡིན། ཨ་ནི་ང་ཚོ་རྣམ་པ་ཚོ་ལ་ཡ་ལ་གུ་ན་དེ་ག་འདྲ་ཡོད་པ་དེ་རྣམ་པ་ཚོ་ལ་བསྟན་ཡིན། ཨ་ནི་དེ་ལ་ཆུ་ཚོད་8་པ་བར་དུ་སྒོ་ཕྱེ་གི་འདུག་ཨ་ནི་ད་རེས་ང་ཚོ་དེར་སླེབས་ཡིན། གཟའ་སྤེན་པ་ང་གུང་སེང་བྱས་ཆུ་ཚོད་ཡག་པོ་སྙིང་རྗེ། ཨ་ནི་ཡིན་ན་དེ་ད་ ང་གུང་སེང་ཡིན་དུས་ཙམ་པ་ངའི་པཱ་ལགས་ཨ་མ་བྱས་ད་ལྟ་གསལ་སྒྲོན་དང་ཟླ་བ་ཁྲིད་སླེབས་ཡོད། ཨ་ནི་སྐལ་བཟང་ང་ཚོ་ཁྲིད་སླེབས་ཡོད། རྣམ་པ་ཚོ་བསྟན་གྱིན་བསྟན་གྱིན་བྱེད་དགོས་རོ། རྣམ་པ་ཚོ་གཟིགས་ཀྱིན་གཟིགས་ཀྱིན་གནང་རོགས་གནང་། ལགས་སོ། Nimm mir aber Junge. Vier Erwachsene. ང་ལ་ཁོ་མ་ཟླ་བ་དང་ང་གཉིས་གཅིག་པ་རེད་ལོ་སྐབས། ང་གཉིས་མཉམ་དུ་ཆུ་ཚ་བོ་ན་རྒྱལ་དང་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས། རྣམ་པ་ཚོ་སྟོན་གྱིན་སྟོན་གྱིན་བྱེད་དགོས། དེ་ཟླ་བ་ཡི་རེ་ཌི་རེད། བསྟན་འཛིན་ཟླ་བ་རེ་ཌི་ཡིན་པས་པཱ་ལགས། རེ་ཌི། ཨ་ཅག་གསལ་སྒྲོན་རེ་ཌི་རེད། ཨོ་ཁེ་ཟླ་བ་རེ་ཌི་མེད། ཡ་ཡ་ད་དེ་རིང་ཆུ་མཉམ་དུ་རྒྱལ་བ་ཟླ་བ་ང་གཉིས་ཨོ་ཁེ། ཡ། ཨོ་ཁེ། བསྟན་གྱིན་བསྟན་གྱིན་བྱེད་དགོས་ར་མི་ལ། ཨ་མ་གསལ་སྒྲོན་ཟླ་བ་པཱ་ལགས་སྐལ་བཟང་། ཡ་ཨ་མ་སྐྱིད་པོ་དེ། སྐྱིད་པོ་དེ་ཨ་མ་ཆུ་ཚ་བོ་དཔེ་སྐྱིད་པོ་དེ། ཟླ་བ་སྐྱིད་པོ་དེ། ཡ་སྐྱིད་པོ། པཱ་ལགས་སྐྱིད་པོ་དེ། ཝའོ་སྐལ་བཟང་། ཆུ་ཡག་པོ་འདུག་ཨ་གྲོགས་པོ། ཡ་ག་ཡིས་ད་ང་ཚོ་ཨང་ད་དེ་ཆུ་ཚ་བོ་ནང་ལ་བསྡད་བསྡད་རོ། ཡ་ཡི་སྐྱིད་པོ་འདུག་དེ། པཱ་ལགས་ང་ཚང་མ་བསྡད་བསྡད་ཡོད། ཨ་མ་ཡ་ཡི་སྐྱིད་པོ་དེ། ཟླ་བ་ཡི་དེ། པཱ་ལགས་སྐལ་བཟང་། པཱ་ལགས་སྐྱིད་པོ་ཞིག་བསྡད་ཡོད་ད་ནང་ལོགས་རྐང་པ་ལ། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཡ་ག་ཡིས་ད་ང་ཚོ་དེ་འདྲ་ཆུ་ཚོད་1་ལྷག་ཙམ་བརྒལ་ཡིན་པ། ད་ང་ཚོ་དེ་འདྲ་དེ་བྷི་རེག་བྱེད་ཡིན། པའུ་ཟེ། པའུ་ཟེ་བྱེད་ག་ཅི་ཟ་བ། བྲོས་བྲོས་དང་པོ་དེ་པའུ་ཟེ་བྱེད་ད་ཡིན་འགྲོ་ཕྱི་ལོགས་ལ། ད་ང་ཚོ་དེ་ནས་བྷི་རེག་བྱེད་ཇ་ཞིམ་པོ་ཅིག་བཏུང་། ཨ་ནི་ང་ཚོ་ཡང་ཕྱི་ལོགས་ལ་ཏོག་ཙམ་འགྲོ་ས་ཡོད་ཕྱི་ལོགས་ལ་འགྲོ་ཡ་ཡིན་པ། དེ། གསལ་སྒྲོན་རྨོ་མོ་གི་དེ་ད་ཇ་བཏོན་ཡ་རེད་ཤག་ད། སྐྱེ་བ་བྱས་ན་ཆུ་ཚོད་8་པ་བར་དུ་སྒོ་ཕྱེ་ཤག་དེ་ལ་གུ་ན་དེ་ཡོད་ད་རིང་ཆུ་ཚོད་8་པ་བར་དུ་སྒོ་ཕྱེ་ཤག་དེ་ན་ང་ཚོ་8་པ་བར་དུ་དེ་ན་ཡོད་ཕྱི་དྲགས་ས་རེད། སོང་ཙང་ད་ང་ཚོ་དེ། ཆུ་ཚོད་6་པ་བར་དུ་དེ་མ་གཏོགས་ཆུ་ཚོད་5་པ་རེད་ཤག 6་པ་བར་དུ་དེ་ཨ་ནི་དེ་ནས་ང་ཚོ་ཤར་རྒྱག་ལོག་འགྲོ་ཡ་ཡིན། ཨ་མ་གི་ད་ལྟ་དེ་ཡང་ཀ་རག་ཅའི་ཞིག་སྤྲད་རེད་ཤག་ལ་ཡིན། ཨ་མ་ཀ་རག་ཅའི་ཞིག་ཡོད་ང་ལ། དེ། ཨ་མ་གི་ཀ་རག་ཅའི་ཞིག་སྤྲད་རེད་ཤག་ད་དེ་སི་ཨ་རྣམ་པ་ཚོ། ཨོ། དེ་ལྟ་དེ། एक कड़क चाय की प्याली हो, ठक ठक ठक, ठक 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 ठक, उसको पिलाने वाली हो। སྤུས་དག་སྤུས་དག་ཇ་ཡ་ཡོད་ཞིམ་པོ། ཇ་ཡ་ཡོད་ཞིམ་པོ། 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 ཇ་འདི་རྒྱ་གར་གྱི་ཇ་འདི་དངོས་གནས་གསུམ་དེ་སུད་སི་དེ་བ་རག་ཡ་ཁག་པོ་རེད་ད། ད་འདི་ཨ་མ་གི་ལག་པ་ནས་མ་གཏོགས་རག་གི་མ་རེད། ཨ་མ། ཨ་མ་གི་ཡང་ཀ་རག་ཅའི་ཅིག་བཟོ་གི་རེད་བ་ཚ་བོ་ཞེ་པོ་ཅིག་ཡ་ཨ་མ་ཧའི་ལ་དེ་ངེད་ཀྱི་སབ་སི་ཀ་རའི་བར་ལ། སྐྱིད་པོ་བྱུང་ཟེར་ད་རིང་། དཔེ་སྐྱིད་པོ་བྱུང་། སྐྱིད་པོ་ཞེ་པོ་བྱུང་སོང་། ཆུ་ཚ་བོ་ནང་ལ་ང་ཚོ་དཔེ་སྐྱིད་པོ་བྱུང་སོང་། ད་ཇ་ཅིག་ ཨ་ཕ་ལ། ང་ཚོ་ཆུ་ལ་ཞ་ཆུ་ལ། ད་ནི་ཆུ་ལ་ས་ཆུ་མ་རེད་ད། སྐྱིད་པོ་འདུག་ཨ་མ། གསལ་སྒྲོན་སྐྱིད་པོ་འདུག་ཟླ་བ་སྐྱིད་པོ་འདུག་པཱ་ལགས་སྐྱིད་པོ་འདུག་ཨ་མ་མ་སྐྱིད་པོ་འདུག་ལ་ཡི་ད་དེ། Hello guys. ད་ཧེ་ལོ་གའིས་ལ་དེ་ག་ཨོ་ཡ་ཁ་པོ་སོ། ཧེ་ལོ། ད་ང་ཚོ་ག་ལེ་ག་ལེ་མར་ཐོན་འགྲོ་ཡ་རེད། ཁ་ཆེ་ན་ན་ང་ཚོ་ཆུ་ཚོད་2་དེ་ཡིན། ཨ་མ་ང་ཚོ་པུ་ར་དཔེ་སྐྱིད་པོ་བྱུང་སོང་དེ། ཨ་མ་ད་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་ཨ་མ། དཔེ་སྐྱིད་པོ་བྱུང་སོང་། ཆུ་ཡ་ཡོད་སྐྱིད་པོ་འདུག་ཡ་ཡོད་སྐྱིད་པོ་འདུག་དཔེ་སྐྱིད་པོ་བྱུང་སོང་། སྐལ་བཟང་སྐྱིད་པོ་བྱུང་སོང་། ནས་པཱ་ལགས་སྐྱིད་པོ་བྱུང་སོང་། གསལ་སྒྲོན་སྐྱིད་པོ་བྱུང་སོང་། So let's go. My God. ཡ་ག་ཡིས་ད་ང་ཚོ་ཆུ་རྐྱལ་ཚར་ཡིན་པ་དེ་ད་ང་ཚོ་ཕྱི་ལོགས་ཐོན་འགྲོ་གི་ཡོད། ཨོ་ཁེ། ད་ང་ཚོ་ཐོན་འགྲོ་གི་ཡོད། ལགས་སོ། ད་ད་ལྟ་ང་ཚོ་དེ་ཆུ་རྐྱལ་དེ་ཆ་ཚང་ཚར་སོང་། ཕལ་ཆེར་ང་ཚོ་ཧ་ལམ་ཆུ་ཚོད་2་བསྡད་ཡིན་པ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ནང་ལོགས་ཆུ་རྐྱལ་དེ་ཚོ་སྤུ་གུ་དེ་ཚོ་དང་པཱ་ལགས་ཨ་མ་ལགས་དཔེ་དགའ་བོ་བྱུང་ཤག་ཨ་ནི་ད་ང་ཚོ་ཤར་རྒྱག་དེ་ནས་ཕར་ནང་ལ་ལོག་འགྲོ་ཡ་ཡིན། ད་ད་རེས་གནམ་གཤིས་དཔེ་ཡག་པོ་བྱས། ཨ་ནི་ཆུ་ཚོད་2་ང་ཚོ་དེ་ལ་བསྡད་ཡིན་པ། ལྟེ་བ་བཞིན་ཆུ་ཚོད་8་པ་བར་དུ་སྒོ་ཕྱེ་བསྡད་རེད་ཤག་སྒོ་ཕྱེ་དུས་ཚོད་འདུག་སོང་ཙང་ད་ད་ལན་ཆུ་ཚོད་8་པ་བར་བསྡད་ན་ཡང་ཕྱི་པོ་ཆགས་འགྲོ་ས་རེད། སོང་ཙང་ད་ང་ཚོ་ཕར་ནང་ལ་ལོག་འགྲོ་ཡིན། སྤུ་གུ་དེ་ཚོ་གྲོད་ཁོག་ལྟོགས་ཀྱི་འདུག་ལབ་སོང་བ། ཨ་ནི་ད་ག་རང་ཡིན། ད་རིང་གི་བརྙན་ཐུང་དེ། ཨ་ནི་གལ་སྲིད་རྣམ་པ་ཚོ་ང་ཚོ་བརྙན་ཐུང་དེ་སྤྲོ་པོ་བྱུང་བ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་། ཡ་ད་རྣམ་པ་ཚོ་ཚང་མ་ལ་ལ་ད་ང་ཚོ་ཆུ་རྐྱལ་ཁ་ལག་ཟ་ཨ་ནི་ཚང་མ་བྱས་རེད། ང་ཚོ་ཡོད་སྐྱིད་པོ་བྱུང་སོང་། ཟླ་བ་སྐྱིད་པོ་བྱུང་། པ་པི་སྐྱིད་པོ་བྱུང་། ང་སྐྱིད་པོ་བྱུང་མ། ཨ་ནི་རྨོ་མོ་དང་སྤོ་སྤོ་སྐྱིད་པོ་བྱུང་སོང་། སྐལ་བཟང་སྐྱིད་པོ་བྱུང་སོང་། མི་ཚང་མ་ཡོད་སྐྱིད་པོ་བྱུང་སོང་། ད་རྒྱལ་བ་མཚན་བརྒྱད་དྭགས་པོ་སུམ་ཅུ་ཐུབ་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཕུགས་འདུན་དོན་དམ་མྱུར་དུ་སྨིན་པའི་ཆེད། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། གལ་སྲིད་ཁྱོད་ཚོ་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་ན་ཐུགས་རྗེ་གནང་། བརྙན་ཐུང་རྗེས་མ་ལ་མཇལ་ཡོང་། བའི། ཡ་ག་ཡིས་ད་ང་ཚོ་ནང་ལོག་འགྲོ་གི་ཡོད། གནམ་གཤིས་དཔེ་ཡག་པོ་འདུག་དེ་ཆུ་ཚོད་7་པ་ཟིན་འགྲོ་ཚོ་ད་རུང་དེ་གནམ་གཤིས་ག་འདྲ་ཡག་པོ་འདུག་ད་བ་ཡི་དེ། ད་ཚ་བོ་ཚ་བོ་ཇ་ཅིག་བཏུང་དེ་ང་ཚོ་ལོག་འགྲོ་ཡར་དོ། ད་བ་ལ་ཅིབ་ཅིག་སྤྲད་རོགས་བྱེད། गरम चाय की प्याली हो। ཐག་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 ཚེ་རིང་། ད་ཁོ་ཚོ་དེ་ཁོ་ཚོ་ཆུ་རྐྱལ། ད་ཟླ་བ་གྲོད་ཁོག་ལྟོགས་འདུག་ཨ། དེ་པི་རིང་ཀལ་ཅིབ་ཟ་གི་ལ་སོ། ཨ་ནི་ཨོ་སིས་བཏུང་གི་ཡིན་ལ་སྟེ། ཨ་ཅག་ཡི་དེ་ཅིབ་ཟ་གི་ལ་སོ། ཨ་དེ་ད་ང་ཚོ་ནང་ལ་ལོག་འགྲོ་ཡ་ཡིན།